དེ་རིང་སླར་ཡང་ང་ཚོའི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་ནས། ང་ཚོའི་ལངས་ཕྱོགས་དང་རེ་འདུན་ཁག་ཡོངས་ཁྱབ་ཏུ་བསྐྱར་བསྒྲགས་བྱེད་རྒྱུ་ཡིན། དོན་ཚན་དང་པོ། ང་ཚོའི་བོད་ཀྱི་ཆོས་ལུགས་ཀྱི་ལམ་སྲོལ་ནང་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་རྒྱུའི་ལམ་ལུགས་ནི་བོད་མིའི་ཐུན་མོང་མ་ཡིན་པའི་ལམ་ལུགས་ཤིག་ཡིན་ལ། ཆོས་དད་རང་དབང་གི་གནད་དོན་ཞིག་ཀྱང་ཡིན། རྒྱ་ནག་མི་དམངས་སྲིད་གཞུང་གི་སྲིད་བྱུས་ལྟར་ན། ཆོས་དད་རང་དབང་ལ་བརྩི་བཀུར་ཞུ་དགོས་པར་བཤད་ཡོད་ཀྱང་། དངོས་སུ་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་སོགས་ལ་གང་བྱུང་ཐེ་བྱུས་བྱས་པ་ནི་ཁྲིམས་འགལ་ཡིན། གཉིས་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་བོད་ཀྱི་ལོ་རྒྱུས་ལྡན་པའི་བྱུང་རབས་དང་ལམ་སྲོལ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ངོས་འཛིན་ཞུས་པའི་ཡང་སྲིད་ཡང་དག་ཅིག་ཡིན་པས། རྒྱ་ནག་གཞུང་གིས་རང་དགར་བོད་མིའི་ཆོས་ལུགས་ཀྱི་ལམ་སྲོལ་དང་དད་སེམས་ལ་འཁྱོག་བརྗོད་དང་འབྲེལ། བཙན་དབང་གི་བྱ་སྤྱོད་སྤེལ་བ་ནི་ཁྲིམས་མཐུན་མ་ཡིན་པ་ཞིག་ཡིན། གསུམ་པ། ང་ཚོས་དོན་དམ་དུ་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་ཡོངས་ཀྱི་རྒྱལ་ཁབ་ཁག་ལ་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཡོང་ཐབས་སུ་འབད་བརྩོན་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ཁོང་ད་ལྟ་དགུང་ལོ་36བཞེས་ཡོད་སྟབས། མི་ལོ་30འི་རིང་འཛམ་གླིང་ནང་ནག་ཉེས་མེད་པའི་ཆབ་སྲིད་བཙོན་པ་དང་གར་སོང་ཆ་མེད་དུ་གྱུར་བའི་བོད་ཀྱི་བླ་ཆེན་ཞིག་གི་ལོ་རྒྱུས་ཀྱི་ཟིན་ཐོར་གྱུར་ཡོད། ལོ་ངོ་དེ་དག་གི་རིང་རྒྱ་ནག་གཞུང་གིས་མི་སྒེར་གྱི་འཚོ་གནས་དང་རང་དབང་གི་ཐོབ་ཐང་། ཆོས་དད་རང་མོས་ཀྱི་ཐོབ་ཐང་སོགས་བཙན་འཕྲོག་བྱེད་བཞིན་ཡོད་པ་འཕྲལ་དུ་མཚམས་འཇོག་དགོས་པའི་སྐུལ་མ་གནང་རོགས་ཞེས་ཛ་དྲག་གི་འབོད་སྐུལ་ཞུ་རྒྱུ་ཡིན། བཞི་པ། ང་ཚོས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བོད་ཀྱི་ཉེས་མེད་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ནན་ཏན་ཞུ་རྒྱུ་དང་། དེ་བཞིན། བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་ལམ་སྲོལ་ལ་ཐེ་བྱུས་མི་བྱེད་པར་བོད་མིའི་ཆོས་དད་རང་དབང་ལ་བརྩི་བཀུར་དང་ལེན་གནང་དགོས།